ད་དོན་དག་རྣམ་གྲངས་བདུན་དེ་ལ་ཆོས་རྒྱལ་ག་ཚོད་ཆགས་འགྲོ་འདུག་ཆོས་རྒྱལ་ལྔ། རེ་ཞིག་ཆོས་རྒྱལ་བཞི་བྱས་རེད་བ། ད་དེ་གང་ཆོས་རྒྱལ་རྣམ་དྲུག་གཅིག་བྱས་ན་ཆོས་རྒྱལ་ལྔ་བྱས། ཨ་ནི་དཔལ་ལྡན་ལྷ་མོ་གཅིག་བྱས། བཙུན་མོ་གཅིག་འོ་དེ་བདུན་དེ་ལ་ད་རྣམ་གྲངས་འཁོར་བྱས། ད་དེ་ཡིན་ཅི་ཟེར་འདས་པ་ཆགས་ཀྱི་རེད་བ། འོ་འདུག་སེ་རེད་ཤག་དེ་ཡང་ ཆོས་རྒྱལ་ཕྱི་སྒྲུབ། ཕྱི་སྒྲུབ་དེ་ལས་བཞི་ན་འགྲོ་གི་རེད། ཕྱི་སྒྲུབ་ལས་བཞི་འདི་གར་འགྲོ་གི་རེད། ད་ལྟ་འདི་ནང་བཀའ་དྲིན་དོན་སོང་བཞིའི་ནང་ནས་གཅིག་ཕྱི་སྒྲུབ་དེ་རེད། ག་བ་འདུག་བྱང་དུ་དྲག་པོ་གཤིན་རྗེ་ནག་པོ་ཐོ་ཡོར་དང་ཞགས་པ་འཛིན་པའི་ཕྱི་སྒྲུབ་སྟེ། འོ་དེ་རེད། བྱང་གི་དེ་དང་ཕྱི་སྒྲུབ་གཉིས་གཅིག་པ་རེད། བྱས་ཙང་ད་ལྟ་ང་ཚོ་དེ་དཀའ་ཆེན་ལགས་དེ་གསུངས་སོང་འདུག་ནང་སྒྲུབ་ཀྱི་དེ་ཕྱོགས་བཞིའི་ཆོས་རྒྱལ་ཆ་ཚང་བཤད་ཚར་ནས་ཡང་ཕྱི་སྒྲུབ་བཤད་དགོས་ཡ་ཡོད་མ་རེད། དེ་ལྟ་བུ་ཏག་ཏག་ཆགས་རེད། དེ་བྱང་གི་དེ་ག་རེ་རེད་ན་ཕྱི་སྒྲུབ་རེད་བ། ཡང་གཞན་པ་ཚོ་དེ་ཡང་ཟུར་དུ་བཤད་མཁན་དེ་འདྲ་ཡོད་རེད། ནང་སྒྲུབ་ཆ་ཚང་བཤད་ཚར་ནས་ཡང་ཕྱི་སྒྲུབ་དེ་རྒྱུན་ནང་བཞིན་ཕར་ཞོར་བཤད་མཁན་དེ་ཡིན་ན་ཕལ་ཆེར་ཕྱི་སྒྲུབ་དེ་ག་རེ་འདྲ་ཆགས་ཡོད་རེད། དགེ་རྒན་ཚོ་རེད་པས། འོ་འདི་འདྲ་བོ་ཆགས་འདུག་ཡང་དེ་འདྲའི་ཤོད་ཀྱི་འདུག་དེ་བཀའ་ཆེན་མགོན་པོ་འདི་འདྲའི་ཕྱི་སྒྲུབ་དེ་ཡང་ཟུར་དུ་ཤོད་ཀྱི་འདུག་བསམ། ཕྱི་སྒྲུབ་ཤོད་པ་མ་རེད། ངས་མར་བཀའ་ཆེན་ལ་ཤོད་སོང་། དོན་དུ་བེ་མ་དང་བོད་ཐ་ལ་ཉི་མ་དང་པོ་བཤད་རོགས། དོན་དུ་བེ་མ་དང་ཟིན་དུ་ཉི་མ་དང་པོ་ཟིན་མ་རེད། ད་རྟག་པར་ཤོད་དགོས། མཇུག་དེ་མཇུག་དེ་ཟེར་བ་རེད། མཇུག་ལ་སྐྱེ་རོགས། ཉི་མ་དང་པོ་དེ་སྐྱེ་ཚར་རོགས། ཨོ་རོ། ཉི་མ་གཉིས་པ་ཟིན་དུ་ཡང་དེ་ཆོས་རྒྱལ་ཆུང་བ་འདི་གཏོར་མ་བོན་པོ་བཞག་པ། མ་དེ་མ་རེད། དེ་སྤྲོ་ཆུང་དགོས་ཀྱི་རེད་བ། ཆོས་རྒྱལ་གྱི་དུས་རྟག་པ་ཞིག་རེད། ཉིན་གུང་། ཉིན་གུང་ཆོས་རྒྱལ་གྱི་དུས་རྟག་པ་ཞིག་རེད། ཨོ་ཞིག་རེད། སྤྲོ་ཆུང་མ་རེད། དེ་མཇུག་ལ། སྤྲོ་ཆུང་མ་དེ་རང་རེད། ད་ག་བ་ལས་སོང་ད་ལྟ། རྣམ་གྲངས་བདུན་དེ་འགྲིག་སོང་། ཆོས་རྒྱལ་ལྔ། ནང་སྒྲུབ་དང་ལྔ་ཆགས་འགྲོ་གི་རེད། བཙུན་མོ་གཅིག་དང་དཔལ་ལྡན་ལྷ་མོ་གཉིས་བརྒྱད། འོ་ཡ་འདུག་སེ། ཆོས་རྒྱལ་བཞི་དེ་དཀར་པོ་བྱས། ཕྱོགས་བཞིའི་ཚོན་མདོག་ཡོང་གི་རེད་བ། ད་ཤར་དཀར་པོ། ལྷོ་སེར་པོ། ནུབ་དམར་པོ། བྱང་མཐིང་ནག་ཟེར་ན་ག་རེ་དང་ད་མཐིང་ནག་རེད། གཙོ་བོ་བྱང་མཐིང་ནག་རེད། འོ་འདུག་སེ་རེད། བྱང་གི་དེ་དང་ཆོས་རྒྱལ་ཕྱི་སྒྲུབ་གཉིས་གཅིག་པ་བྱས། བཞི་ཀ་མ་ཧེ་ཞལ་ཅན་རྣམ་གྲངས་བདུན་ནོ། གསལ་པོ་གསུངས་དང་འདི་བར་དུ། དེ་རྣམས་ཀྱི་ཤར་དུ་ད་གཞན་ནི་རེད། ཆོས་སྐྱོང་15་དེ། དེ་རྣམས་ཀྱི་ཤར་དུ་དབང་པོ་སྟེ། དབང་པོ་དེ་ཡི་གཡོན་དུ་ཉེ་དབང་སྟེ་ཁྱབ་འཇུག་ཉེ་དབང་དེ་ག་རེ་གོ་འདུག་ད་ཁྱབ་འཇུག་དེ་རེད་ཤག་ཁྱབ་འཇུག་ལ་སོགས་པ་མངོན་མཐོ་ལྟར་དང་ཟེར། ད་དེ་ནི་བ་འོག་གི་དེ་རྒྱས་པ་ཤོད་པ་འདུག་ན་ཆ་ཚང་ཐོན་གྱི་རེད། ད་ཟླ་ཤེལ་འོག་ལ་ཡ་ཆོས་སྐྱོང་ཞེ་དེ་གཅིག་འདུག་བ། ཤར་དུ་དབང་པོ་མ་དང་གླང་པོ་ཆེ་མི་ཡི་སྟོན་པ་ཡེ་ཅི་ཅི་ཡེ་མ་མ་འདི་ནི་མ་ཆ་ཚང་རེད། འོ་འདུག་སེ་རེད། དེའི་གཡོན་དུ་ཉེ་དབང་སྟེ་ཁྱབ་འཇུག་ལ་སོགས་པ་མངོན་མཐོ་ལྟར་དང་། ནང་མགྲོན་གྱི་སྟེང་དུ་ད་དེ་དུས་ཤར་རེད། མངོན་མཐོ་ནང་བཞིན་མ་བསམ་བློ་བཏང་ཟེར་ག་རེ་བྱེད་ཀྱི་དེ། ཆོས་སྐྱོང་15། མངོན་མཐོ་ཟེར་ན་ཙན་དན་འདི་ར། མངོན་མཐོ་ལ། མངོན་མཐོ་ཟེར་ན། ཙན་དན་འདི། ད་ལྟ། མངོན་མཐོ་ཟེར་ན་སྤྱན་འདྲེན་ཟེར་ན་ཕ་གི་དེ་རེད་བ། ད་དང་པོ་སྤྱན། གང་ཟག་དེ་ཚོ་ནི་སྔོན་ལ་ཅིག་ཤོར་གྱི་ཡོད་རེད་བ། འོ་དེ་ག་རེ་མངོན་མཐོ་རེད། མངོན་མཐོ་ཟེར་དུས་ལབ་དེ་ཕྱག་ཅིག་ཕྱག་ག་ཚོད་འདུག་ཞལ་ག་འདྲ་འདུག་སྤྱན་ག་ཚོད་འདུག་ག་རེ་ག་རེ་ཁུར་འདུག་ག་རེ་ག་རེ་གོན་འདུག་ད་དེ་གི་བསམ་སྟངས་དེ་ལ་ག་རེ་མངོན་མཐོ། ད་དེ་ནི་འཇིགས་བྱེད་ཟེར་ན་བདག་བསྐྱེད་དེ་ག་རེ་མངོན་མཐོ་རེད། འཇིགས་བྱེད་བདག་བསྐྱེད་དེ་མངོན་མཐོ་རེད། འོ་དེ་རེད། འོ་དེ་ཚོ་བསམ་བློ་བཏང་ཡོད་རེད་བ། མངོན་པར་རྟོགས་པ་ཟེར་དུས། ད་དེ་ག་པར་འཕྲོས་སོང་། ཨོ་དེ་ཡོན་དུ་ཁྱབ་འཇུག་ལ་སོགས་པ་མངོན་མཐོ་ལྟར་དང་། ད་ནང་མགྲོན་གྱི་སྟེང་དུ་ད་ནི་ཆོས་སྐྱོང་15་ཆ་ཚང་འདི་ནས་མེད་ཟེར། ནང་མགྲོན་གྱི་སྟེང་དུ་ག་རེ་ཟེར་ན་ཟླ་བ། དེའི་སྟེང་དུ་ཉི་མ། དེ་ཚོ་ཆོས་སྐྱོང་15་གྲངས་རེད། ད་ག་རེ། སྟེང་དུ་ཟླ་བ། དེའི་སྟེང་དུ་ཉི་མ། ཨ་ནི་ག་རེ་ཟེར། དེ་གཉིས་ཀྱི་བར་དུ་ཚངས་པ་ལྷ་ཚངས་པ། ནང་མགྲོན་གྱི་འོག་ཏུ་ཡང་སའི་ལྷ་མོ། དེ་སའི་ལྷ་མོའི་གཡས་སུ་ཐགས་བཟང་རིས། ཐགས་བཟང་རིས་ཟེར་ན་ལྷ་མ་ཡིན་ཟེར་གྱི་ཡོད་ས་རེད། ག་རེ་ལ། ལྷ་མ་ཡིན། ལྷ་མ་ཡིན་ཟེར་གྱི་ཡོད་ས་རེད། ཐགས་བཟང་རིས་དེ་ལྷ་མིན་གྱི་ཕུང་པོ། ལྷ་མ་ཡིན་གྱི་ཕུང་པོ་དེ་ལ་ཐགས་བཟང་རིས། འོ་དེ་རེད། འོ་དེ་ནས་མ། སོ་སོ་རང་རང་གི་འཁོར་དཔག་ཏུ་མེད་པ། ད་དེ་15་དེ་བྱས་15་དེ་ལ་ཡང་རང་རང་གི་འཁོར་དཔག་ཏུ་མེད་པ་སྲིད་གསུམ་གྱི་འབྱུང་པོ། འབྱུང་པོ་དང་བཅས་པ། མདོར་ན་ནི་སྲིད་པ་གསུམ་གྱི་འབྱུང་པོ་དང་བཅས་པ་འཁོད་པའི་གཙོ་བོ་རྣམས་ཞལ་ནང་ལ་གཟིགས་པ་ག་བ། གཙོ་བོ་རྣམས་ཞལ་ནང་གཟིགས། ནང་གཟིགས་རེད། ཡང་ན་རང་གི་མདུན་དུ་ནང་མགྲོན་བདུན། ཡང་ན་སྒྲུབ་པ་པོ་རང་གི་མདུན་དུ་ད་རང་ནང་མགྲོན་བདུན་དུ་བྱས། རང་གི་ཕྱོགས་དང་ཕྱོགས་མཚམས་སུ་ཆོས་སྐྱོང་15་འགོད། ནང་མགྲོན་བདུན་དེ་ནང་ལོགས་ལ་བྱས། ཡང་ན་ཆོས་སྐྱོང་15་དེ་ཕྱོགས་དང་ཕྱོགས་མཚམས་ལ་མ་ཕྱིན་ནས་འོ་འདུག་སེ་བཀོད་པའི་ལུགས་ཅན་ཡོད་ས་རེད། འགོད་ཅིང་སྟེང་གི་ཕྱོགས་སྐྱོང་དབང་པོའི་གཡས་རིམ་དང་། སྟེང་གི་ཕྱོགས་སྐྱོང་དབང་པོའི་ད་རང་ལྷ་དབང་པོའི་གཡས་རིམ་དང་། འོག་གི་ཕྱོགས་སྐྱོང་ཆུ་ལྷའི་གཡས་རིམ་གྱི་འགོད་པ་རྗེ་བྱམས་པ་རིན་པོ་ཆེ་དགོངས་པ་ཡིན། ད་ཕུར་ལྕོག་བྱམས་པ་རིན་པོ་ཆེ་དགོངས་པ་ཡིན་ས་རེད་དེ། ཡང་ཐམས་ཅད་རང་གནས་སྟེང་འོག་ཕྱོགས་མཚམས་དང་། ཡང་ན་ཐམས་ཅད་རང་རང་གི་གནས་སྟེང་འོག་ཕྱོགས་མཚམས་དང་། ནང་མགྲོན་ལྷོ་ཕྱོགས་སུ་འགོད། ནང་མགྲོན་དེ་ག་བ། ལྷོ་ཕྱོགས་སུ་འགོད། ལྷོ་ཕྱོགས་སུ་འགོད་པའི་ལུགས་ཀྱང་ཡོད། ད་དེ་ལུགས་ག་ཚོད་འདུག་ལུགས་གསུམ་དུ་ཡིན་འདུག་ལུགས་ཀྱང་ཡོད། འོ་དེ་རེད། ད་དེ་ཚོ་དེ་ང་ཚོས་དེ་མ་སྐྱོར་ནས་ཅི་ཅི་ཡིན་པའི་ཁག་པོ་རེད། ཆ་ཚང་དེ་ཚང་ཡོད་བསམ་བསམ་བཏང་ན་ཡག་ཤོས་རེད། ག་རེ། ནང་མགྲོན་ཀུན་ཕྱོགས་སྐྱོང་ཆེན་མོ་འཁོར་དང་བཅས་པ་མདུན་དུ་ཚང་ཡོད་བསམ་ཡ་ནི་ག་རེ། གཏོར་མ་ཕུལ་ལ་བྱ་ད་དེ་ད་ད་རེད། དེ་ནི་བསམ་བློ་འཁོར་ན་ད་ཡག་པོ་རེད་བ། གང་ཚོ་ཀ་བ་བཞུགས་ན་བཞུགས་འོ་ཡ་དེ་ག་རེ། གཏོར་མ་དེ་ཆོས་དེ་ག་ནས་ཆ་ལི་ནང་ནས་རེད་བ། བྱེད་པ་ལ་དྲིན་གཟོ་བསམ་ནས་ཆ་ལི་ནང་ནས་མ་ན་དེ་ག་དེ་རེད། སྟེང་གི་ཕྱོགས་སྐྱོང་དང་དབང་པོ་ཡིན་འདུག་ཅེས་དགོངས་པ་ཡིན། དེ་ནས་ག་བ་ལ་སོང་། འགོད་པའི་ལུགས་ཀྱང་ཡོད་གསུངས། དེ་ནས་ཕུར་གདབ་བྱས་པ། ད་དེ་ནས་ག་རེ་ཡོད་ལ་ཕུར་གདབ་ཟེར་གྱིན་འདུག་འོ་དེ་རེད། ཕུར་གདབ་བྱ་བའི་སྔགས་གཞན་སྔར་བཞིན་ལ། ཧཱུྃ་ཕཊ་ཕུར་བུས་ཐོབ་ཅིག་ཅེས་བསྐུལ་ཚིག་ཧཱུྃ་ཕཊ་ཟེར་བ་དེ་ཕུར་བུས་ཐོབ་ཅིག་ཅེས་བསྐུལ་ཚིག་ལ་གོ་བ་རེད། ཀི་ལ་ཡ་ཟེར་ན་ཕུར་བུ་རེད། ཕུར་པའི་མིང་རེད་བ། ཞེས་པ་དེ་རང་གི་ཐུགས་ཀའི་ཧཱུྃ་ལས་རང་འདྲའི་ཁྲོ་བོ་ཞལ་གཅིག་ཕྱག་གཉིས་པ་ཡང་གཅིག་པ་རེད། སོ་སོའི་ཐུགས་ཀའི་ཧཱུྃ་ལས་ཐུགས་ཀའི་དཀྱིལ་དེ་ལ་ཧཱུྃ་གཅིག་བྱས། དེ་སོ་སོ་ག་རེ་གསལ་འདུག་བ། འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་གསལ་འདུག་བ། འོ་ཐུགས་ཀའི་ཧཱུྃ་ལས་རང་འདྲའི་ཁྲོ་བོ་ཡང་ཞལ་གཅིག་ཕྱག་གཉིས་པ། འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ། ཕྱག་གཡས་ན་རྡོ་རྗེས་མཚན་པའི་ཐོ་བ་བསྣམས་པ། གཡས་པ་དེ་ལ་ག་རེ་འདུག་རྡོ་རྗེ་འདུག་བ། རྩ་བའི་ག་རེ་རེད། ཐོ་བ། དགྲ་ཕྱོགས་དེ་འདྲ་འདུག་བ། དེ་ཚོ་ད་ཆ་ཚང་དེ་ཚོ་ཡོད་རེད། འདི་འདྲ་བོ་རེད་ད། རྡོ་རྗེས་མཚན་པའི་ཐོ་བ་དང་། གཡོན་ན་ཕུར་པ། ཕུར་པ་ཧ་གོ་རེད་བ། ཐོགས་པ་དཔག་ཏུ་མེད་པ་སྤྲོས་ཏེ་ནང་མགྲོན་མ་ཐེ་བས། ད་དུང་ད་ཕུར་པས་འདུག་ཅེས་ཐོ་བས་བརྡུང་ཡ་དེ་རེད་བ། ཐོ་བ་དང་ཕུར་པ་གཉིས་པོ་ཡོད་རེད། དེ་འདི་ས་ལུ་གསུངས་ས། ད་ཕུར་གདབ་བྱེད་ཡ་ལ་དེ་ག་རེ་ཟེར་ན། ཨོ་ཡ། ཕུར་པ་ཐོགས་པ་དཔག་ཏུ་མེད་པ་སྤྲོས་ཏེ་ནང་མགྲོན་མ་ཐེ་བའི་ཆོས་སྐྱོང་ཟེར་འདུག་བ། ནང་མགྲོན་མ་ཐེ་བ་ཟེར་དུས། ནང་མགྲོན་ཀུན་ཏུ་ཕུད། ནང་མགྲོན་དེ་ཕུར་གདབ་བྱེད་ཡ་གི་དེ་མ་རེད་ཟེར། ད་རང་ནང་མགྲོན་འདོན་དེ། འཇིག་རྟེན་ལས་འདས་པ་རེད། ཨོ་བྱས་ཙང་ནང་མགྲོན་མ་ཐེ་བའི་ཆོས་སྐྱོང་རྣམས། ཆོས་སྐྱོང་རྣམས་ཀྱི་སྙིང་ག་དང་མགྲིན་པ་དང་སྤྱི་བོ་ནས་རྐང་མཐིལ་གྱི་བར་དུ། རྐང་མཐིལ་གྱི་བར་དུ། ཐལ་མར་ཕུག་པས། ཕུར་པ་བཙུགས་ནས་མར་ཕུག་པས། ཕུར་བུ་བཏབ་པས་དེ་རྣམས་ཀྱི། དེ་ནི་ཡིད་ངག་ལུས་གསུམ། ད་ནང་ཉིད་ལུས་ངག་ཡིད་གསུམ་ཟེར། འདི་ནང་ལ་ཡིད་ངག་ལུས་གསུམ་འོད་གསལ་དུ་བཅུག་པས། འོད་གསལ་དུ་བཅུག་པས་སྤྲུལ་པའི་བཅུད་ལེན་གྱི་རིལ་བུ་ཟོས་པ་ཟོས་མ་ཐག་ད་ཁ་སང་ལ་དེ་རེད། ཕ་གི་གྲུབ་པ་མོ་རྣམས་ཀྱིས་བཅུད་ལེན་གྱི་རིལ་བུ་དེ་ཟོས་མ་ཐག་ཏུ་ལོ་80་ལོན་པའི་རྒན་པོ་ཞིག་ཡིན་ན་ཡང་ལོ་16་ལྟ་བུའི་ན་ཚོད་དུ་འགྱུར་འགྲོ་བར་བོད་དུ་གཞོན་གཞོན། འོ་འདུག་སེ་རེད། དེ་ལྟར་ཡིན་གྱི་རེད། དུས་རྒྱུན་ཁོ་རང་ཉམས་བཞེས་མང་པོ་གནང་བསྡད་མཁན་བླ་མ་སྐྱེས་བུ་དམ་པ་ཡིན་ན། ཨ་ནི་སྐུ་དགོངས་པ་མྱ་ངན་ལས་འདས་ཁ་ཡིན་གཞན་རེད། དེ་ཚོ་དཔེ་དེ་གཞོན་ཤ་དོད་པོ་དང་དེ་འདྲ་ཡོང་གི་རེད་ཟེར་གྱི་འདུག་འོ་དེ་ཚོ་རེད་བ་ད། འགྱུར་བ་བཞིན། དེ་ལ་བཞག་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པའི་སྐུར་གྱུར་པས་ག་རེ་དེ་ཡོད། ཆོས་སྐྱོང་ཆེན་པོ་ཞིག་ཁོ་ཕུར་གདབ་བྱས་རྗེས། སྐུར་གྱུར་པའི་སྤྱི་བོར་རང་འདྲའི་རིགས་བདག་རེ་རེ། དེ་ཚོ་རྐང་པའི་སྤྱི་བོ་ལ་ཡ་ག་རེ། རང་དང་འདྲ་བའི་རིགས་བདག་རེ་རེ། འོ་འཇིགས་བྱེད་རེ་རེ། ནང་མགྲོན་མདུན་ལ་རྡོ་རྗེ་ནག་པོ། ནང་མགྲོན་མདུན་གྱི་རྩེ་ལ་ག་རེ། རྡོ་རྗེ་ནག་པོ་རྩེ་ལྔ་པ་རེ་རེ་དབུ་བརྒྱན་པར་གྱུར་བའི་བསམ་བློ་དེ་བཏང་བ་རེད་ཟེར་གྱི་ས་ཕུར་གདབ་བྱས་ཚར་མཇུག་ལ། འོ་དེ་འགྲིག་སོང་། ད་ཕུར་གདབ་བྱས་ཚར་དེ་ག་རེ་ཆགས་སོང་། ཆོས་སྐྱོང་ཞེས་པའི་དེ་བྱས། ནང་མགྲོན་ལ་ཕུར་གདབ་བྱེད་ཡ་མེད་པ་ཞེས་འོ་འདུག་སེ་རེད། ད་གཉིས་པ་གཏོར་མ་འབུལ་བ་དངོས་ནི་ཞེས་དེ་ཡིན་ས་རེད། དེ་ནས་མགྲོན་རྣམས་ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དཀར་པོ་འོད་ཀྱི་སྤུ་གུ་ཅན་དུ་གྱུར། མགྲོན་རྣམས་ཀྱི་ལྗགས་དེ་ཡི་གེ་ཧཱུྃ་ལས་སྐྱེས་པའི། དང་པོ་ཡི་གེ་ཧཱུྃ་གཅིག་ཡི་གེ་ཧཱུྃ་དེ་ག་རེ། རྡོ་རྗེ་རྩེ་གཅིག་པ་དཀར་པོ་གཅིག་ལ་གྱུར། རྩེ་གཅིག་པ་དེ་འདི་ནང་ལོགས་གཅིག་དེ་མ་གཏོགས་ཡོད་མ་རེད། སྤྱིར་བཏང་རྡོ་རྗེ་ལ་རྩེ་གཅིག་པ་དང་། རྩེ་གསུམ་པ་དང་། རྩེ་ལྔ་པ་དང་། རྩེ་དགུ་པ་དང་འདྲ་མི་འདྲ་ཡོང་གི་འདུག་ད་ལྟ་འདི་ག་རེ་ཆགས་འགྲོ་གི་རེད། རྩེ་ལྔ་པ་ཆགས་འགྲོ་གི་རེད། རྩེ་གསུམ་པ་ཟེར་ན་འདི་གཉིས་ཡོད་མ་རེད། འདི་གཉིས་བྱས། འདི་གཅིག་བྱས། འདི་ལ་ག་རེ། རྩེ་གསུམ་པ། རྩེ་དགུ་པ་ཟེར་ན་ད་ལྟ་གཅིག་འདུག་བ། ཡང་འདི་ནི་མ་བརྒྱད་ཡོད་རེད། གཅིག་དེ་ལ་གཅིག་བྱས་དུས་རྩེ་དགུ་པ་འདུག་ཡང་རྩེ་དགུ་པ་འདུག་སེ་བཞག་ཡང་ཡོང་དགོས་ས་རེད། ག་རེ་འདས་བཞི་འདས་བཞི་ག་ཚོད་རེད། བརྒྱད། དཀྱིལ་དེ་གཅིག་ལ་བཏང་ནས་ཙེ་ཨུ། འདུག་སེ་བཞག་སྟངས་ཅིག་ཡོད་ས་རེད། ཙེ་ཨུ་ག་རེ་ལ་སྐད་ཆ་ལབ་སྟངས་འདྲ་བོ་གཉིས་ཡོད་ས་རེད། འོ་འདུག་བྱས་ཡ། ད་ཙེ་ཨུ་པ་དེ་གཙོ་བོ་ག་རེ་གསང་བ་འདུས་པ་ལ་ཁུར་ཡ་རེད། དེ་འདྲ་ལབ་ཡོད་མ་རེད་པས། ཞིག་ལབ་འདུག་འདུག་སེ་ག་རེ་ཙེ་ཨུ་པ་དེ། ཅི་དང་ཁོ་འདུག་སོང་ཡ་དུམ་དུམ་འདྲ་པོ་ཡོད་རེད། དེ་འདྲ་དཔེར་ན་རྡོ་རྗེ་ལ་དྲག་པོའི་རྡོ་རྗེ་དང་ཞི་བའི་རྡོ་རྗེ་དང་འདྲ་མི་འདྲ་ཐ་སྙད་ཡོང་གི་འདུག་ད་དེ་ཚོ་འགྲིག་གི་རེད། ད་དེ་འདྲ་འགྲིག་གི་རེད། ད་ལྟ་ཏོག་ལ། རྩེ་གཅིག་པའོ། དཀར་པོ་གི་སྤུ་གུ་ཅན་དུ་གི་རྡོ་རྗེ་རྩེ་གཅིག་པ། རྩེ་གཅིག་པ་དེ་ཡང་མདོག་དཀར་པོ། འོག་གི་སྤུ་གུ་ཅན་དུ་གྱུར་ཏེ་སྤུ་གུ་ཟེར་ན་ཨི་ཁུང་ཡོད་འདི་ནས། བདུད་རྩིའི་སྟེང་དུ་ཡ་མ་རཱ་ཛའི་སྔགས་ཕྲེང་གིས་བསྐོར་བ་ལས། ད་ག་རེ། ག་རེ་བདུད་རྩིའི་སྟེང་། ཕུལ་ཡག་གི་མཆོད་པ་གི་གཏོར་མ་གི་རེད་བ། བསྐོར་བ་ལས་འོད་ཟེར་དཀར་པོའི་ཚོགས་སྤྲོས་ཏེ་རང་གཞན་གྱི་སྡིག་སྒྲིབ་རྨི་ལམ་ངན་པ་ལ་སོགས་པ་འགྲང་བགེགས་རྦད་རྦོད་ལ་སོགས་པའི་མི་འདོད་པ་ཐམས་ཅད་བཀུག་ནས་བདུད་རྩི་ལ་ཐིམ། དེ་ཚོ་གང་ག་མི་འདོད་པའི་འགྲང་བགེགས་དང་རྦད་རྦོད་ལ་སོགས་པ་ཐམས་ཅད་བཀུག་ནས་བྱུང་ནས་བདུད་རྩི་ལ་བསྟིམ་པའམ་ཡང་ན་རང་གི་ཐུགས་ཀའི་ཧཱུྃ་ལས་ཡ་མ་རཱ་ཛའི་སྔགས་ཕྲེང་ཆད་ནས་བདུད་རྩི་ལ་ཐིམ་པས་བྱིན་གྱིས་བརླབས་ཤིང་། སྡིག་སྒྲིབ་སོགས་ཀྱང་བཀུག་ནས་ཐིམ་པར་མོས་པ་གང་རིགས་བྱ། འོ་འདི་བྱེད་དགོས་ཡོད་བསམ་བཏང་བ་རེད། ད་དེ་ག་རེ་རེད། དེ་ག་རེ་རེད། དེ་ག་རེ། གཏོར་མ་དེ་རེད་བ། དེ་ག་རེ། གཏོར་མ་དེ། ཨོ། གཏོར་མ་དེ་ང་ཚོ་དེ་ཕར་བཞེངས་བཞག་གཅིག་པུ་མ་ཡིན་པ་བྱས། དེ་མ་ཡིན་པའི་ད་དེ་ནི་དམིགས་པ་བྱས་མང་པོ་འདུག་བ། གཞན་དག་རྦད་རྦོད་ལ་སོགས་པ་ཚུར་བཀུག་ནས་ཀྱང་དེ་ལ་ཐིམ། ཟག་པ་མེད་པའི་ཡེ་ཤེས་མངོན་གྱུར་བ་བསམ་བློ་བཏང་ཡ་དང་། ཨོ་ཡ། ད་གཏོར་མ་འབུལ་བ་ནི། ཨོཾ་ཉེ་སྙིང་འདི་ད་ལྟ་རང་ལབ་པ་དེ་རེད། ཉེ་སྙིང་དང་ཧྲཱིཿ་ཕྲེང་གཉིས་ཀྱི། ཨོཾ་ཉེ་སྙིང་ཡ་མཱན་ཏ་ཀའི་ཨོཾ་དང་། བུ་ཙ་ར་རྣམས་ས་ལ་སྤྱོད་པ་སྟེ། ཨོ། བུ་ཙ་ར་རྣམས་ཟེར་དུས། ས་ལ་སྤྱོད་པ། ས་ལ་ཕར་རྒྱུག་པའི་ནང་དུ་སྤྱོད་པ་དེ་ཆོས་རྒྱལ་ནང་སྒྲུབ་ཅེས་རེད། ཡ། ཨོཾ་ཡ་མཱན་ཏ་ཀ་རོ། ཡ་པ་ཙ་ར་ར་མ་རེད་འདུག་སོང་འདུག་རོ། ཨོཾ་ཡ་མཱན་ཏ་ཀ་ཟེར་དེ་ཚིག་ཆ་ཚང་ཡོང་བར་འགོ་དེ་ལ། ཡ་ཉེ་སྙིང་པ་ཏ་ལ་ཙ་ར་ཡ་ས་འོག་ལ་སྤྱོད་པ་སླེབས་སོང་ང་། ཨེ་ནས་ཡ་པ་ཏ་ལ་ཙ་ར་ཡ་སྐྱོར་དུས་འདུག་སྐྱོར་དགོས་ག་རེ། ཡ་པ་ཏ་ལ་ཙ་ར་ཡ། ཨོ་ཡ་པ་ཏ་ལ་ཙ་ར་ཡ་ཟེར་དུས་ས་འོག་ལ་སྤྱོད་པ་དེ་ཙ་མུན་ཏྲི་རེད། ད་དེ་ནི་ཡ་མཱན་རེད་བ། གཉིས་པ་མཱན་དེ་རེད་བ། མ་ན་ཉེ་སྙིང་དེ་བྱས། ཁེ་ཙ་ར་ཡ་མཁའ་ལ་སྤྱོད་པ་དེ་དེ་ནས་མཱན་ཁེ་ཙ་ར་ཡ་ཚུལ་བཞག་པ་རེད་ག་རེ། ཨོཾ་ཡ་མཱན། ག་རེ་བྱས་སོང་། ཨོཾ་བུ། ཨོཾ་དེ་ཨོཾ་ཡ་མཱན་ཏ་ཀ་རེད་བ། ཨོཾ་ཡ་མཱན་ཏ་ཀ་ཨོཾ་དེ་ག་པར་ཕྱིན་པ་རེད། བུ་ཙ་ར་ལ་བཞག་པ་རེད། ཨོཾ་དེ་ག་པར་ཕྱིན་པ་རེད། ཨོཾ་བུ་ཙ་ར་རྣམས་ཟེར་དུས་ས་ལ་སྤྱོད་པ་དེ་ཆོས་རྒྱལ་ནང་སྒྲུབ་ལ་ཕུལ་བ་རེད། ཨོཾ་ཡ་དེ་ཉེ་སྙིང་བྱས་ཡ། ཨོཾ་ཡ་མཱན་ཡ་དེ་རེད་བ་ད། ཡ་ཉེ་སྙིང་ཡིན་ཙང་ཡ་པ་ཏ་ལ་ཙ་ར་ཡ་ཟེར་བཞག་དུས་སྒང་ལ་ས་འོག་ལ་སྤྱོད་པ་དེ་ཙ་མུན་ཏྲི་ལ་ཕུལ་རེད། མཱན་དེ་ཉེ་སྙིང་བྱས་མཱན་ཁེ་ཙ་ར་ཡ་ཟེར་དུས་མཁའ་ལ་སྤྱོད་པ་དེ་དཔལ་ལྡན་ལྷ་མོ་བྱས་རེད། ཏ་ཉེ་སྙིང་བྱས་པུརྦ་ནི་ཀ་རྣམས་ཟེར་ཏེ་ཤར་གྱི་ཞི་བའི་གཤིན་རྗེ་དཀར་པོ་ཕོ་ཡིན་ཙང་། ཏ་པུརྦ་ནི་ཀ་རྣམས་ཟེར་འདུག་སྐྱོར་དགོས་ཡོད་རེད་བ། ཤར་གྱི་ཞི་བའི་གཤིན་རྗེ་དཀར་པོ། ཡང་ཀ་དེ་ཉེ་སྙིང་བྱས་ཨེ་ནས་ཏ་ཆི་ན་ཏི་ཀ་ཡ། ཀ་ཏ་ཆི་ན་ཏི་ཀ་ཡ་ཟེར་དུས་ལྷོའི་གཤིན་རྗེ་སེར་པོ། ཧཱུྃ་དེ་ཉེ་སྙིང་བྱས་པཉྩ་མ་ཎི་ཟེར་དུས་སྒང་ལ་འདི་མིང་གུ་བྱས་ནུབ་ཀྱི་གཤིན་རྗེ་མིང་གུ་བྱས། ཧཱུྃ་པཉྩ་མ་ན་ཟེར་དུས་ནུབ་ཀྱི་གཤིན་རྗེ་དམར་པོ་ལ་ཕུལ། ཕཊ་ཨུ་ཏྟ་ར་ཏི་ཀ་ཡ་ཟེར་དུས་བྱང་གི་གཤིན་རྗེ་ནག་པོ་དེ། ཡེ་ཉེ་སྙིང་ཡ་མཱན་ཏ་ཀ་ནང་མགྲོན་གཤིན་རྗེ་བདུན་གྱི་མིང་སྔགས་སྤེལ་བ། ཡ་མཱན་ཏ་ཀ་དེ་ཡི་གེ་རེ་རེ་ཕར་བཀྲལ་བྱས་དེ་དང་ག་རེ། ནང་མགྲོན་བདུན་དེ་གི་མིང་དེ་མར་སྤེལ་ནས་ཕུལ་རེད་ཟེར་ཡོད་རེད། ད་དེ་ཚོ་དེ་ག་རེ་ཆགས་སོང་ཡ། འདུག་སེ་སྐྱོར་དགོས་ཀྱི་རེད། ག་རེ་སྐྱོར་དགོས། ཅིག་ཁྱོད་རང་ག་རེ། ཨོཾ་བུ་ཙ་ར་རྣམས་ཟེར་ཕར་ཅིག་བྱས་ཨ་ནི། ཡ་པ་ཏ་ལ་ཙ་ར་ཡ་ཟེར་ཅིག་བྱས་ཨ་ནི། མཱན་ཁེ་ཙ་ར་ཡ་ཟེར་དེ་ནས། དེ་ནས་ཏ་པུརྦ་ནི་ཀ་རྣམས། དེ་ནས་ཀ་ཏ་ཆི་ན་ཏི་ཀ་ཡ། དེ་ནས་ཧཱུྃ་པཉྩ་མ་ཎི། འོ་འདུག་སེ་རེད། ཕཊ་ཨུ་ཏྟ་ར་ཏི་ཀ་ཡ། འོ་འདུག་སེ་སྐྱོར་དགོས་ཡོད། ད་དེ་གཏོར་མ་ཕུལ་དུས་སྒང་ལ། དེ་མིན་ན་ང་ཚོ་དེ་དུས་རྒྱུན་ག་འདྲ་མི་འདྲ་ དེ་ཧ་གོ་ནི་ཡ་ད་ཅིག་ག་བ་འདི་ཧ་གོ་མི་འདུག་གང་ལ་གང་སྦྱར་བ་ཡོད་ག་རེ་ག་རེ་ཡིན། ཨོ་དུ་ཞུ་རེད། ད་དེ་འགྲིག་ས་རོ། ཅིག་ཤོར་དང་ཡང་མགྱོགས་པ། ཨོཾ་བྷུ་ཏ་ར་ནམ། ཨ་ནི། ཡ་པ་ཏ་ལ་ས་ར་ཡ། མ་ནི་ཏི་ས་ར་ཡ། ཀ་བུ་ར་ནི་ཀ་ནམ། ཀ་ཏ་ཆི་ནི་སི་ཀ་ཡ། ཨོཾ་པཉྩ་མ་ནི། ཕ་དུ་ཏ་ར་ཏི་ཀ་ཡ། ཨོ་ད་དེ་གས་དེ་གས་ག་རེ་ཕུལ་དགོས་ཏེ་སྣང་སྒྲོན། སྣང་སྒྲོན་བདུན་པོ་དེ་ལ་ཕུལ་བ་རེད། ཨོ་ཡ། ཨི་མེ་ཡ་མན་ཏ་ཀ་སྣང་སྒྲོན་ཤེས་བྱེད་བདུན་གྱི་མིང་ལྔ་ཕུལ་བའོ། སྣང་སྒྲོན་ཤེས་བྱེད་བདུན་གྱི་མིང་དེ་དང་ཡ་མན་ཏ་ཀའི་ཡི་གེ་དེ་གས་དེ་སྦྱར་ནས་ཕུལ་བ་རེད་ཟེར། ད་དེ་ནས་མ། ཆོས་སྐྱོང་10འི་མིང་དེ་དང་ག་རེ་ཕུལ་ཡོད་རེད། ཧྲཱིཿ་དེ། ཧྲཱིཿ་དེ་གི་ཡི་གེ་རེ་རེ་མགོ་ལ་སྦྱར་ནས་དེ་གས་དེ་ལ་ཕུལ་ཡོད་རེད། ད་ཨོཾ་ཧྲཱིཿ་ཏྲི་བུ་ཏ་ན་ཧཱུྃ་ཕཊ་ཟེར་གྱི་ཡིན་ཙང་། ཨོཾ་ནི་སྙིང་པོའི་ཡི་གེ་10པའི་ཨོཾ་ཟེར། ཨི་ནི། ཨིནྡྲ་ཞེས་པ་དབང་པོ་སྟེ། ཨི་ནི་ག་རེ། ཨིནྡྲ་ཞེས་པ་དབང་པོ་སྟེ། དེ་ཡང་མིང་ཡིག་དང་པོ་ཡིན་ཅིང་ཉེ་དབང་དུའོ་ཟེར། ད་དེ་ཤོར་ན་ག་འདྲ་ཟེར། ཨོཾ་ཨི་རེད། ཨོཾ་ཨི། དེ་ནས་ཨོཾ་ཨི། ཧྲཱིཿ་བ་འདུག་ཧྲཱིཿ་ཡ་འདུག་ཡ། འོ་བྱས་ཙང་། ད་དེ་ལ་ཨོཾ་ཨི། ད་དེ་ནི་བདག་པོ་ཟེར་ན་རེད། ག་རེ་ཟེར་ན་རེད། ག་ཟེར་ན་ཡོང་དུ་འགྱུར། ཧ་རི་ཡ། ག་རེ། ཨོཾ་ཨི་ཧ་རི་ཡ། དེ་ནས་སི་ཏི་བ་དེ་དེ་ནས་ཤོར་གི་རེད། སྙིང་པོ་ཝ་ནི་ཝ་རུ་ཎ་ཞེས་པ། ཨོཾ་ཨི། དེ་ནས་ཧ་རི་ཡ། སི་ཏི་བ། དེ་ནས་ག་རེ། ཝི་ཆི། ཆི་ནི་ཡ་ཆི་བྱས་རེད་བ། ཝི་ཆི། དེ་ནས་ཀིར་ཀོ། དེ་ནས་ཏ་ཡེ། ཏ་ཡེ། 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 ན་ཡེ། ཏ་ཡེ། ད་དུ་ད་དུ་ཚུར་རེད། ཨ་ལེ་ཨ་ལེ་ཨ་ལེ་བུ་བ། ཨ་ལེ་ག་རེ་རེ་རེ་བཞག་ཨོཾ་ཧྲཱིཿ་ཏྲི་བུ་ཏ་ན་ཧཱུྃ་ཕཊ་ཡི་གེ་དེ་ལ་ག་ཚོད་ཡོད་རེད། དེ་མིང་དེ་ལ་དུས་རྒྱུན་དུ་ཡི་གེ་10པ་ཟེར་གྱི་ཡོད་རེད་ས། 11བཞག་ལ་སྦྱར་ག་རེ་ཚེ་ཡོད་ཟེར་ཐམ་དེ་འདི་ན་ཡིན་རོ། 11བཞག་ལ་སྦྱར་ག་ཟེར། ཨོ་དེ་ན་ཡི་གེ་ག་རེ་ས། ཡི་གེ་10པ། མིང་དེ་ལ་ཡི་གེ་10པ། ཡི་གེ་10པ། ཨོ་དེ། སྙིང་པོ་ཡི་གེ་10པ་ཟེར་གྱི་ཡོད་རེད། ཡིན་ཙང་དེ་ནས་ཨོཾ་ག་རེ་ཝི་ཏི་ཏ་ན་ན་ཧཱུྃ་ཕཊ་ད་ལྟ་འདུག་བ། ག་ཚོད་འདུག་ཨོ། འདུག་སེ། ཨོ་དེ་རེད། ག་རེ་རེ་རེ་མགོ་ལ། ཆོས་སྐྱོང་རེ་རེ་མིང་གི་མགོ་ལ་ཡི་གེ་10པའི་སྔགས་རེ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 ་མགོ། ད་རང་ག་རེ་སྣང་སྒྲོན་བདུན་གྱི་མཚན་དེ་གི་མགོ་ལ། ཡ་མན་ཏ་ཀ་དེ་ལ་ག་རེ་ཟེར། སྙིང་པོ། ག་རེ་ཟེར་རེད། འཇིགས་བྱེད་ཀྱི་སྙིང་པོ་ཡ་མན་ཏ་ཀའི་ཡི་གེ་རེ་རེ་མགོ་ལ་ཚུད་ཡོང་དགོས་རེད། དཔེར་ན་ད་དེ་ཚོ་འདི་ཡོང་བ་བྱེད་ཐུབ་ཀྱི་རེད། བྱིན་གྱིས་བརླབ་ཡ་དོན་དག་ལ། ཁོ་འཇིགས་བྱེད་ཀྱི་མཚན་སྔགས་དེ་མི་ཚར་ག་རེ་བྱིན་རླབས་ཅན་རོ། དེ་དང་ཕ་གིའི་ཕེབས་མྱོང་དུས་ག་ན་བྱིན་གྱིས་བརླབ་ཡ་དོན་དག་ཡིན་ཟེར་རོ། ཨོ་དུ་སི་རེད། ཡིན་ཡག་པོ་ཡ། ད་འདི་ནས་ག་རེ་མགོ་ག་བ་ཚུགས་སོང་། ད་འདི་དུས་ཚོད་གནད་འགག་རེད་དོ། ཧ་གོ་གར་ས། ཨོཾ་འདི་ག་བ་དུ། ཨོཾ་ཨི། སྒྲོན་ཞི་བྱེད་བདུན་གྱི་མིང་ང་ཕར་ལ། དེ་ནས་ཨོཾ་ནི་སྙིང་པོ་ཡི་གེ་10པའི་ཨོཾ་དེ་རེད་བྱས་རེད། ཨི་ནི་ཨིནྡྲ་ལ་གོ་བ་རེད། རེད་བ། ཨོཾ། ཨོཾ་དེ་ནས། ཨོཾ། ཧ་རི་ཡ། ཁྱོད་རང་འདི་ལྟར་འདི་ཆོག་གི་ཁོ་འདི་དཔེ་ཆ་ལྟ་དང་དཔེ་ཆ་ལྟ་དང་འདི་འདི་འགྲོ་དེ་རོ། ཨོཾ་ག་རེ་འདུག་ཨོཾ་ཨི་བྱས་ནས། དེ་ནས་ག་རེ། ཧ་རི་ཡ་གཉིས་པ་དེ་རེད། དེ་ནས། སི་ཏི་བ་གསུམ་པ་དེ་རེད་ནས། ཝི་ཏི། ཝི་ཀི། ཝི་ཆི། ཀ་ཤ་ལོ་ས་ཨ་གི་གུ་རེད་བ། ཝི་ཆི། ཨ་ནི། ཀིར་ཀོ། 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 ཨོ་ཡ། ཀིར་ཀོ། ཀི་རི་དེ་སྙིང་པོ་བྱས། ཀོ་ནི། ཀོ་ཤ། ཀོ་ཤ་ཏི་ཞེས་པ་ཟླ་བ་ལ་འཇུག་གི་རེད་ཟེར། དེ་ལ་ཟླ་བ་གི་མིང་རེད་བ་དེ། ཀིར་ཀོ། དེ་ནས། དེ་ནས་ག་རེ་འདུག་ཏ་ཡེ། དེ་ནས། ཏ་ཡེ་ན་ཡེ། དེ་ནས། ན་ཏེ། དེ་ནས། ཧཱུྃ། ཧཱུྃ་བྷ་ཡུ། ཧཱུྃ། ཧཱུྃ་བྷ་ཡུ། ཨ་ནི། ཕཊ། ཧཱུྃ་བྷ་ཡུ། ཕཊ། ཧཱུྃ་བྷ་ཡུ། ཧཱུྃ་བ་ཡོ་ཅེས་ཕ་བྱས། ཕཊ་སརྦ་བྷུ་ཏ་བྷེ། ག་རེ། ཕཊ་སརྦ་བྷུ་ཏ་བྷེ་འདུག་ཤོག་ཕཊ་དེ་སྙིང་པོ་རེད་བ། སརྦ་བྷུ་ཏ་བྷེ་དེ་འབྱུང་པོའི་མིང་རེད་བ། དེ་ན་ཕཊ་སརྦ་བྷུ་ཏ་བྷེ། ད་དེ་ཁྱེད་ཤེས་སོང་ག་རེ་ཟ། བྱུང་ན་འདུག་ཤོར་དགོས་རེད་ཟེར་བྱས་ནས་མ་ཤོར་དགོས་ཀྱི་རེད་ག་རེ་ཟ། ཨོ་འགྲིག་སོང་ག་རེ་ཟ། ཨོ་ག་རེ་ཟ། ཨོཾ་ཨི། ད་ལྟ་རང་ཚོ་ཟིན་པ་རེད། ཨོཾ་དང་པོ་ག་རེ་ཟ། ཨོཾ་བུ་ཙ་ར་ཎམ། ཨ་ནི། ཡ་པ་ཏ་ལ། མང་གེ་ཙ་ར་ཡ། ཏ་པུ་ར་ནི་ཀ་ནམ། ཀ་ཏ་ཆིང་ག་ཡ། ཧཱུྃ་པ་ཇི་མ་ནམ། ཕཊ་ཨུ་ཏ་ར་དྷི་ཀ་ཡ། འོ་དེ་བར་དུ་ག་རེ། བདུན་ཏག་ཏག་འདུག་རེད། ཨོཾ་བུ་ཙ་ར་ཎམ་གཅིག་བྱས། ཡ་པ་ཏ་ལ་ཙ་ར་གཉིས་བྱས། མང་གེ་ཙ་ར་གསུམ་བྱས། ཏ་པུ་ར་ནི་ཀ་ནམ་བཞི་བྱས། ཀ་ཏ་ཆིང་ཏི་ཀ་ལྔ་བྱས། ཧཱུྃ་པ་ཇི་མ་ནམ་དྲུག་བྱས། ཕཊ་ཨུ་ཏ་ར་དྷི་ཀ་འོ་འདུག་བདུན་དེ་ཚར། ད་འདི་ནི་མ་བྱས་ནི་ཆོས་སྐྱོང་དེ་གི་དེ་རེད་བ། ཨོཾ་ཨི་གཅིག་བྱས། ཧ་རི་ཡ་སི་ཏི་ཝ་ཀུ་ཅི་པེ་ཀོ་ཏཱའི་ན་ན་ཏེ་ཧཱུྃ་བ་ཡོ་ཧཱུྃ་བ་ཡོ། མ་རེད་མ་རེད། ཨོ་ཧཱུྃ་བ་ཡོ་ཕཊ་སརྦ་བྷུ་ཏ་བྷེ་ཕ་བཞག་དགོས་ཟེར་རོ། ཧཱུྃ་བ་ཡོ་ཕཊ་སརྦ་བྷུ་ཏ་བྷེ། འདི་ནས་ཡང་ཕཊ་དེ་སུ་ཡིས་བཞག་རོགས་གསུངས་ཏེ་འདུག་ཧཱུྃ་བ་ཡོ་ཕཊ་སརྦ་བྷུ་ཏ་བྷེ། འགྲིག་སོང་། འོ་ཡ་ད་འདུག་སེ། འདི་ཚོ་གཅིག་རེད་ཤག་ད་དེ་ཚོ་གནད་འགག་རེད། དེ་ནས་ཀ་བ་ལས་ཧཱུྃ་ནི་སྙིང་པོ་སྦྱོར་ནི་ཧཱུྃ་གི་སྲས་ལྷ་མོ་ཐགས་བཟང་ཡང་ངོ་། ཕཊ་ནི་སྙིང་པོ་སརྦ་བྷུ་ཏ་བྷེ་འབྱུང་པོ་ཐམས་ཅད་ལ། ཞེས་པ་སྟེ་འབྱུང་པོ་ཐམས་ཅད་ཀྱི་བདག་པོ་བྱང་ཤར་དབང་ལྡན་འབྱུང་པོའི་བདག་པོ་སྟེ། སིདྡྷི་ཡི་གེ་10པ་དང་ཕྱི་མགྲོན་ཆོས་སྐྱོང་15འི་མིང་ལྔ་སྤེལ་བ་བ་འདུག་བ། འདུག་དེ་ལ། སིདྡྷི་ཡི་གེ་10པ་དང་། ཨ་ནི། ཕྱི་མགྲོན་ག་ཚོད་ཡོད་རེད། ཆོས་སྐྱོང་15། ཆོས་སྐྱོང་15འི་མིང་ལྔ་སྤེལ་བའོ། འོ་འདུག་སེ་དེ། དེ་ལྟར་སྤེལ་བ་ཆོས་སྐྱོང་རྣམས་ཀྱིས་རྒྱུད་བྱིན་གྱིས་བརླབས་པ་དང་ད་ལྟ་ལས་སོང་ག་རེ་དེ། དེ་འདྲའི་སྙིང་པོ་ཡི་གེ་10པ་དེ་ཆོས་སྐྱོང་གི་མིང་དང་སྤེལ་དགོས་ཡ་དེ། ག་རེ་རེད་ཟེར་ན་ཆོས་སྐྱོང་རྣམས་ཀྱིས་རྒྱུད་བྱིན་གྱིས་བརླབས་པའི་དགོས་པ་ཡོད་རེད། དེ་མ་གཏོགས་ཁོ་རང་མིང་དེ་ཁོ་རང་དུས་རྒྱུན་ཡོད་པ་དེ་ག་རང་རེད་བ། དེ་ལ་བྱིན་རླབས་སུ་ཆ་གང་ཡོད་མ་རེད་བ། ཐ་མལ་གྱི་ཆོས་ཅན་ཐ་མལ་གྱི་སྣང་ཞེན་འགོག་པའི་ཆེད་དུ་ཟེར་དེ་ལ་དགོས་པ་གཉིས་བཞག་བཞག་དེའི་ཚེ་རང་གི་ཐུགས་ཀ་ནས་རོ་རྡོ་རྗེ་མ་ཕྱག་ན་ད་ག་རེ་ཕུར་དུས་སྒང་ལ་ལྷ་མོ་ཅིག་ཨིན་ཅི་མིན་ཅི་ལྷ་མོ་ཅིག་འབུལ་རྒྱུ་རེད། གཏོར་མ་ཕུལ་དུས་སྙིང་ག་ནས་ལྷ་མོ་ཅིག་སྤྲོས་ནས་ཕུལ་དགོས་རྒྱུ་རེད། མཆོད་པ་ཕུལ་དུས་ཡང་ལྷ་མོ་ཅིག་སྤྲོས་ནས་ཕུལ་དགོས་རྒྱུ་རེད། ལྷ་མོ་རེ་རེ་མཆོད་ཡོན་ལ་མཆོད་ཡོན་གྱི་ལྷ་མོ་ཨ་ནི་ག་རེ། ཞབས་བསིལ་དེ་རེ་རེ་ལ་མཆོད་པའི་ལྷ་མོ་རེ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 ་སྤྲོས་ནས་ད་དེ་ཆར་ཅན་རེད་ད། ཕུལ་རིམ་གྱི་བསམ་བློ་བཏང་དགོས་ཡོད་གང་ཡ། འོ་དེ་ཡིན་ཙང་ད་ལྟ་འདི་ལ་འདོད་པ་གཉིས་ཡོང་དགོས་ཟེར། ལྷ་མོ་རོ་རྡོ་རྗེ་མ་སྤྲོས་ནས་ཕུལ་སྟངས་གཅིག་དེ་མ་ཡིན་པའི་སྤྲོས་ནས་ཕུལ་སྟངས་གཅིག་དེའི་ཚེ་རང་གི་ཐུགས་ཀ་ནས་རོ་རྡོ་རྗེ་མ་ཕྱག་ན་ཐོགས་པ་ཐོགས་པ་མང་པོ་སྤྲོས་པའི་གཏོར་མའི་བདུད་རྩི་ནས་བཅུས་ཏེ་མགྲོན་སོ་སོའི་སྤྱན་སྔར་ཕུལ་བས། སོ་སོའི་ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་སྦུབས་ཅན་ཡོད་པར་ཟུག་སྟེ། སྤུ་གུའི་ལམ་ནས་ད་སྤུ་གུ་དེ་ཨི་ཁུང་དེ་རེད་བ། ཨི་ཁུང་གི་ལམ་ནས་དྲངས་ཏེ་ད་ནང་ལོགས་ལ་ཕར་གསོལ་བས་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་འཁྲུངས་པས་ཚིམ་པར་གྱུར་སོང་སྙམ་བསམ་བཏང་བ་རེད། ནང་མགྲོན་ཡིན་ན་རེད། ཕྱི་མགྲོན་ཡིན་ན་རེད། ཁྱད་པར་དེ་ལྟར་བྱས་ནས་ནན་ཏན་ཕུལ་ན་སྔོན་རྡོ་རྗེ་འཆང་གི་བཀས་ཇི་ལྟར་བཅོལ་བའི་ལས་རྣམས་ཚུལ་བཞིན་དུ། ང་རང་ཚོ་བསམ་བློ་བཏང་སྟངས་ཡག་པོ་བྱས་ན་ཁོང་ཚོ་ཡང་ཏག་ཏག་ལས་ཀ་དེ་གཅིག་རེད། དེ་རེད་བ། མི་བཅོལ་མཁན་གྱིས་བློ་གཏད་བྱས་ནས་མ་བཅོལ་ན་ལས་ཀ་བྱེད་མཁན་དེ་ཡང་ཀྱག་ཀྱོག་འདྲ་བོ་གཅིག་རེད་བ། ད་ཁོ་ང་གང་རེད་བ། ད་ལྟ་ནས་ཡོད་མ་ལབ་བཞག་ཟེར། ལྷག་པར་དུ་དེ་འཇིག་རྟེན་པ་དེ་གས་དེ་ང་རང་ཚོ་འདྲ་བོ་འདྲ་བོ་ཡིན་རེད། གར་གར་ཟེར། ཆོས་སྐྱོང་ག་ཟེར། 15་བཞིན། ཁོ་བས་ཞེ་ལ་ཡར་ལོ་རང་ལ་ཡིན་ས་རེད། ནང་མགྲོན་འཛིན་དེ་ལྟ་བུ་ཟིན་གྱི་རེད་ཡང་། ཨོ་ཡ། རྡོ་རྗེ་འཆང་གིས་ཇི་ལྟར་བཅོལ་བའི་ལས་རྣམས་ཚུལ་བཞིན་འགྲུབ་པར་ཐེ་ཚོམ་མེད་དོ། དེ་ནས་ཕྱི་ནང་གི་མཆོད་པ་ཕུལ་བ། ད་འདི་མཇུག་ལ་ག་རེ། གཏོར་མ་ཕུལ་བའི་མཇུག་ལ་ག་རེ། མཆོད་པ། ཕྱིའི་མཆོད་པ་དེ་ནི་ཨརྒྷཾ་པཱདྱཾ་དེ་ཚོ་ཕྱི་མཆོད་རེད། དེ་ནས་དེ་མཇུག་ལ་ནང་མཆོད་ཅིག་ཕུལ་གྱི་རེད་བ། ནང་མཆོད། ཕྱི་མཆོད་ནང་མཆོད་ལབ་ན་ག་རེ་ལབ་རྒྱུ། ཕྱི་མཆོད་ནང་མཆོད་ཟེར་བ་ཅིག་ཕྱི་མཆོད་ཟེར་བ་ལ། ཕྱི་མཆོད་པ། ཕྱི་མཆོད་པ། རྒྱུད་ཀྱི། ཕྱིའི་མཆོད་པ་དེ་ཕྱི་ལོགས་ཡིན། རྒྱུད་ཀྱིས་མ་བསྡུས་པའི་མཆོད་པ། རྒྱུད་ཀྱིས་མ་བསྡུས་པའི་མཆོད་པ་དེ་ནི་ཕྱིའི་མཆོད་པ། ཕྱིའི་རྒྱུད་ཀྱིས་མ་བསྡུས་པའི་ མཆོད་པ། ཨ་རེ་བོ་ཨ་ཁོ་རྒྱུད་ཀྱིས་མ་བསྡུས་པའི་མཆོད་པ་ལ་ཕྱིའི་མཆོད་པ། རྒྱུད་ཀྱིས་མ་བསྡུས་པའི་སྒྲ་ལ་ཕྱིའི་སྒྲ། རྒྱུད་ཀྱིས་བསྡུས་པའི་སྒྲ་ལ་ནང་གི་སྒྲ། རེད་ད་འདུལ་རིག་པ་དེ་ཡང་འབར། རེད་ད་ཅང་གི། མཐུན་འཇུག་གི་འགྲེལ་བ་ཞིག་ཡོད་རེད། མཐུན་འཇུག་གི་འགྲེལ་བ། མཐུན་འཇུག་གི། འགྲེལ་བ་དེ་ན་འོག་ནས་བཏགས་པའི། དཔེ་དེ་ན་འདི་ཕྱིའི་མཆོད་པ་དེ་ལ་རྒྱུད་ཀྱིས་མ་བསྡུས་པའི་མཆོད་པ་དེ་བཞག་ནང་གི་མཆོད་པ་དེ་ལ་ཨ་ནི་འདི་སྦྱང་སྟོང་བར་དུ་བྱེད་པ་ལ་བསྡུས་པའི་མཆོད་པ་བཞག་དེ་ལྟར་ཡོད་པ་རང་རེད། གསང་བའི་མཆོད་པ་དེ་ལ་བཏགས་པ་རེད། འོ་དེ་ཡིན་ཡང་སྒྲུབ་གཞི་དེ་བསམ་སྟངས་ཀྱི་ཚོར་སྒྲུབ་གཞི། སྒྲུབ་གཞི། ནང་མཆོད་ཀྱི་སྒྲུབ་གཞི་དེ་ཁ་སང་ག་རེ་ཟེར་དྲི་ཆེན་དང་དེ་འདྲའི་མང་རྐྱང་རྐྱང་ཡོང་འདུག་བ་ལང་གི་ཤ་དང་མི་ཡི་ཤ་དང་ཁྱི་ཡི་ཤ་དང་དེ་ཚོ་གང་ག་རེ། མ་ཤི་གོང་ལ་ག་རེ་དེ་ཚོ། རྒྱུད་ཀྱིས་བསྡུས་པ་རེད་པ་དེ། བྱས་ཙང་དེ་སྒྲུབ་གཞི་དེ་ལ་གྲུབ་པའི་ཆ་ནས་འདི་ལ་ག་རེ་ཟེར་གི་རེད། ནང་མཆོད། ནང་མཆོད་དེ་སྒྲུབ་གཞི་ནས་བསམ་བཏང་དགོས་ས་རེད། འོ་དེ་རེད། ད་ཕྱི་མཆོད་དེ་ང་ཚོ་ད་ཁ་ཐུག་བཤད་ན་ཇི་ལྟར་འདི་ལྟར་ཐུགས་ཉིད་ཚིམ་ལས་ཤིང་ངོ་ཟེར་གྱི་ཡོད་རེད། ད་ཁ་ཐུག་ལ་དེ་འདྲ་མ་གཏོགས་མི་འདུག་ག་རེ། འདི་བ་ནི་མེ་ཏོག་འདྲ་འབྲུ་ནི་ཀྱང་ཆུ་འདྲ་ཆུང་ཅིག་འདྲ་ཅེས་མ་ཡང་ཡང་མ་གཏོགས་གང་མི་འདུག་སྒྲུབ་གཞི་ནས་བསམ་བཏང་ནས་སྒྲུབ་གཞི་གང་བྱས་མ་བྱས། ད་ལྟའི་ཧ་གོ་བ་ཞིག་རེད་བ། ཡང་ཕྱིའི་མཆོད་པ་དེ་ནི་ག་རེ་ ཕྱག་རྒྱ་དང་ཕྱིའི་མཆོད་པ་བཞག་ནས། ཕྱག་རྒྱ་ཕྱིའི་མཆོད་པ། ཕྱག་རྒྱ། ཕྱིའི་མཆོད་པ་ནང་གི་མཆོད་པ་གསང་བའི་མཆོད་པ་དེ་ཁོ་ན་གི་མཆོད་པ་བཞི་བཞག་གི་འདུག་ཕྱག་རྒྱ་བྱས་དུས་ཙང་ཕྱིའི་མཆོད་པ་འགྲོ་བ་རེད། ད་ཕྱག་རྒྱ་མཆོད་པ་འགྲོ་བ་རེད་བ། མཆོད་པ་མེད་ན་འགྲིག་མ་ཕྱིའི་མཆོད་འགྲོ་གི་ཡིན་རེད། མ་འོངས་ཡོངས་ཀྱི་དགེ་བའི་བཤེས་གཉེན་ཡིན། གཞན་དོན་སྙིང་རྗེ་རིན་པོ་ཆེ་བཤེས་གཉེན་དམ་པའི་ཞབས་ཏོག་ཞུ་བ། ཡ་དེ་མཆོད་པ་བསྐུལ་ཡོང་ནས་ན་དེ་ན་སྙིང་ག་ནས་ལྷ་མོ་སྤྲོ་བ། ལྷ་མོ་སྤྲོ་ཡོང་དུས་ད་ཁོ་རང་ཞི་རྒྱས་དབང་དྲག་གི་ལས་བྱེད་ཡོད་ནས་ག་ན་ཁོ་རང་གི་ཅིག་ལྷ་མོ་དེ་ལ་ཡང་ནི་དཀར་པོ་དང་དམར་པོ་དང་སེར་པོ། ཨོ་དེ་ཅི་ཡ་ཡིན། ད་དེ་ང་ཚོ་ད་ཅི་བྱེད་དགོས་ཚུལ་བྱས་ན་ལྷ་མོ་དེ་དེ། དེ་ལྟ་ཁྱད་ཡོད་མ་རེད། ཞི་རྒྱས་དབང་དྲག་གི་ལས་ཡོད་མ་རེད། ཅི་ལྟའང་ཁོས་དེ་བྱས་རེད་བ། ད་ལྷ་མོ་དེ་ད་ལྟ་མཆོད་པ་རེ་རེ་ལ་ལྷ་མོ་རེ་རེ་དགོས་ཀྱི་རེད། མཆོད་པ་ཕུལ་མཁན་ལྷ་མོ་རེ་རེ། ལྷ་མོ་ཕར་སྤྲོས་མཆོད་པ་དེ་ཕུལ་ཚར་ན་ལམ་སང་ཚུར་སྙིང་གར་བསྡུ་དགོས་ཀྱི་རེད། ལྷ་མོ་དེ་ཡིན་ཏེ་བསྡུ་ནུས་པ་ཆེ་དགོས་ཀྱི་རེད། ལྷ་མོ་དེ་སྙིང་གར་སྤྲོས་ནས་གར་སོང་ཆ་མེད་བསམ་ཙང་འགྲིག་ཡོད་མ་རེད།